ཅ་མེ། འུ་ནུ་ལྗང་མེ་ཁེ་བོ་ག་གནད་དོན་དང་བཅུད་དོན་ངོ་མ་ཤོ་ཧང་གི་ལས་དག་ཐན་དེ་ནི་ལ། འུ་ནུ་དཔེ་ཆ་བ་ག་དོན་དག་བག་ཐམས་ཅད་རང་ག་སེམས་ཀ་ལྟ་ནི་སྦྱར་ནི། འུ་ནུ་དཔེ་ཆ་ནང་ག་གསུང་ཐོ་བ་ག་དགེ་བ་སྤང་ཐང་དང་སྡིག་པ་སྒྲུབ་ཐང་རྣམ་པ་ཧང་དོ་ལ་མོ་འུ་ནུ་བག་ཐམས་ཅད་སེ་ནི། ནི་སྡིག་པ་སྤང་མེ་ག་སྦྱང་བ་ཕི་ནི། དགེ་བ་སྒྲུབ་ཕི་ག་སྦྱང་བ་ཕི་ནི། དགེ་བ་སྒྲུབ་སྡིག་པ་སྤང་མ་ག་ཐུབ་ཀྱི་རང་ང་སེམས་དུར་འགྱུར་ཅི་དེ་ནི་ལ་ད། སེམས་ཤོ་ཧང་ག་དང་འགྱུར་ཅི་དེ་ལས་ད་ནི་ལ་སེམས་བཟང་པོ་ཐུར་ག་དང་འགྱུར་ཅི་དེ་ནི་ལ་ད་ནི་རེ་བ་ག་ནི་དཔེ་ཆ་སྦྱང་བྱ་ཐུར་གི་ལ་མ་གཏོགས་ཅི་ཕ་ལས་དོན་དག་མོ་ག་ཡི་གེ་ལྷག་པའི་སེ་ལས་ཐུར་ག་དེན་གི་སྦྱང་བྱ་ཐུར་ཧང་རང་མང་གི་མེད། དཔེ་ཆ་སྦྱང་མ་ག་བཅུད་དོན་ངོ་མ་བུ་དགེ་བ་དང་སྡིག་པ་ཧ་གོ་ནི། དགེ་བ་སྒྲུབ་སྡིག་པ་སྤང་ནི། དགེ་བ་སྒྲུབ་སྡིག་པ་སྤང་མ་ག་ལག་རྗེས་ཤོ་རང་ང་སེམས་བཟང་པོ་བ་དང་འགྱུར་ཐུབ་པའི་རེ་ཧ་ཡང་འགྱུར་པའི་རེ་བ་ཐུར་ག་དེན་གི་ནི་དཔེ་ཆ་སྦྱང་བྱ་བཅུག་གི་ལ་ད་ཞུ་ལེ། མཁྱེན་མ་གི་འདུག་དཔེ་ཆ་སྦྱང་མེ་ག་དམིགས་ཡུལ་དང་དཔེ་ཆ་སྦྱང་མེ་ཁེ་བ་དོན་དག་བུ་འུ་ནུ་བསམ་ག་དང་ཁུངས་གཏུག་བྱ་བཅུག་གི་ལ་མེ། ཨོམ་ཨེ་ཏེན་པ་ག་བླ་མ་དང་གྲུབ་ཐོབ་པ་དང་ཨ་ཡང་སྒོམ་ཉམས་ལེན་མཛད་ནི་མཚམས་པ་བླ་མ་བག་མང་པོ་ཐུར་བཞུགས་པ་བྱ་མེ། ཚེ་བང་རང་རང་ས་གཟིམ་ཆུང་ག་མཚམས་ནང་ནས་བཞུགས་པ་བྱ། ཚེ་བང་བོ་རོང་ནང་ག་མཚམས་ནང་ནས་བཞུགས་པ་བྱ། ཚེ་བང་བྲག་ཕུག་ནང་ག་མཚམས་ནང་ནས་བཞུགས་པ་བྱ། ཚེ་བང་ཤིང་ར་ཅི་ག་བྱ། ཚེ་བང་ལུང་འོག་ག་བྱ། ཚེ་བང་དུར་ཁྲོད་ག་བྱོན་བཞུགས་པ་ལ། ཚེ་བང་ཕུ་ཐུང་ཐུང་བྱོན་བཞུགས་པ་ལ། ཚེ་བང་ལྷ་ནང་ནང་བྱོན་བཞུགས་པ་ལ། ཚེ་བང་སྤང་ཐང་ནང་ནང་བྱོན་བཞུགས་ནས་སྒོམ་ཉམས་ལེན་གནང་ལ། སྒོམ་ཉམས་ལེན་ཧང་དོ་མིན་ཚེ་ཧང་དོ་རང་གནང་ཐན་དེན་ཐན་དེ་ནས་བུ་བཅུད་དོན་ངོ་མ་ཤོ་འུ་ནུ་བསམ་ག་རང་འདུས་པའི་མི། སྒོམ་ཉམས་ལེན་ཕི་ནི་ཕི་ནི་སྡིག་པ་སྤང་མེ་རེ་བ་འོ་དོ་ན་ད། སྒོམ་ཉམས་ལེན་ཕི་ནི་ཕི་ནི་དགེ་བ་སྒྲུབ་པའི་རེ་བ་འོ་དོ་ན་ད། སྒོམ་ཉམས་ལེན་ཕི་ནི་ཕི་ནི་སྡིག་པ་སྤང་དགེ་བ་སྒྲུབ་པ་ག་ལག་རྗེས་གྲུབ་འབྲས་ད་བ་ཐུར་ཤོ་རང་ག་སེམས་བཟང་པོ་དང་འགྱུར་བའི་རེ་བ་འོ་དོ་ན། མཁྱེན་མ་གི་འདུག་དཔེ་ཆ་སྦྱང་མེ་ག་དམིགས་ཡུལ་དང་དཔེ་ཆ་སྦྱང་མེ་ཁེ་བ་དོན་དག་བུ་འུ་ནུ་བསམ་ག་དང་ཁུངས་གཏུག་བྱ་བཅུག་གི་ལ་མེ། ཨོམ་ཨེ་ཏེན་པ་ག་བླ་མ་དང་གྲུབ་ཐོབ་པ་དང་ཨ་ཡང་སྒོམ་ཉམས་ལེན་མཛད་ནི་མཚམས་པ་བླ་མ་བག་མང་པོ་ཐུར་བཞུགས་པ་བྱ་མེ། ཚེ་བང་རང་རང་ས་གཟིམ་ཆུང་ག་མཚམས་ནང་ནས་བཞུགས་པ་བྱ། ཚེ་བང་བོ་རོང་ནང་ག་མཚམས་ནང་ནས་བཞུགས་པ་བྱ། ཚེ་བང་བྲག་ཕུག་ནང་ག་མཚམས་ནང་ནས་བཞུགས་པ་བྱ། ཚེ་བང་ཤིང་ར་ཅི་ག་བྱ། ཚེ་བང་ལུང་འོག་ག་བྱ། ཚེ་བང་དུར་ཁྲོད་ག་བྱོན་བཞུགས་པ་ལ། ཚེ་བང་ཕུ་ཐུང་ཐུང་བྱོན་བཞུགས་པ་ལ། ཚེ་བང་ལྷ་ནང་ནང་བྱོན་བཞུགས་པ་ལ། ཚེ་བང་སྤང་ཐང་ནང་ནང་བྱོན་བཞུགས་ནས་སྒོམ་ཉམས་ལེན་གནང་ལ། སྒོམ་ཉམས་ལེན་ཧང་དོ་མིན་ཚེ་ཧང་དོ་རང་གནང་ཐན་དེན་ཐན་དེ་ནས་བུ་བཅུད་དོན་ངོ་མ་ཤོ་འུ་ནུ་བསམ་ག་རང་འདུས་པའི་མི། སྒོམ་ཉམས་ལེན་ཕི་ནི་ཕི་ནི་སྡིག་པ་སྤང་མེ་རེ་བ་འོ་དོ་ན་ད། སྒོམ་ཉམས་ལེན་ཕི་ནི་ཕི་ནི་དགེ་བ་སྒྲུབ་པའི་རེ་བ་འོ་དོ་ན་ད། སྒོམ་ཉམས་ལེན་ཕི་ནི་ཕི་ནི་སྡིག་པ་སྤང་དགེ་བ་སྒྲུབ་པ་ག་ལག་རྗེས་གྲུབ་འབྲས་ད་བ་ཐུར་ཤོ་རང་ག་སེམས་བཟང་པོ་དང་འགྱུར་བའི་རེ་བ་འོ་དོ་ན། སྒོམ་ཉམས་ལེན་ཕི་ལེ་ཁེ་བ་དང་སྒོམ་ཉམས་ལེན་ཕི་ནི་འཇུ་ཀ་གྲུབ་འབྲས་བུ་འུ་ནུ་བསམ་ཤོ་ལེ་ག་དེན་གི་ཕིན་ཆ་འཇུ་གི་ལ། མཁྱེན་མ་གི་འདུག་སོ་སོ་ཤོ་ཧང་རང་མ་ལ་མི་ཆེ་ཤོ། བཅུད་འདུས་ནི་ཤོ་འུ་ནུ་བསམ་ག་དང་འདུས་ཕན་ཆ་འཇུ་གི་ཡོད་ལ། ཅི་གི་གོ་བ་ལ་ཐང་ཐུར་གི་ལ། བྱང་ཏེ་མནོ་བསམ་མི་ཐང་ཐུར་གི་ལ། བྱང་ཏེ་མནོ་བསམ་མི་ཡན་ཐམས་ཅད་རང་ཅི་གི་ཨོམ་ཆ་རང་། ཧ་ཡ། དམིགས་པའི་ལིང་ཀེན་རང་ནི་ཨོམ་ཆར་བྱང་ཏེ་རྣམ་རྟོག་ག་ཐུག་ང་དང་བྱང་ཏེ་མནོ་བསམ་ཐུར་ག་རང་སྐད་ནི་ཞུན་ཐང་ཆ་མང་གི་ཅི་དཔེ་ཆ་ཚིག་དོན་ལ་མེད། མཁྱེན་མ་གི་འདུག་ཡ་ནི་ཨོམ་ནའི་འཇིག་རྟེན་མི་ནག་པ་བ་གི། ཨོམ་འཇིག་རྟེན་མི་ནག་པ་དང་ཞུན་ཐལ་ན་ཨོམ་ཧ་གོ་ལེ་ག་དེན་གི། ཨོམ་འཇིག་རྟེན་མི་ནག་པ་བ་གི། དུས་བཟང་ག་སྐབས་ཀ་ལས་ཐམས་ཅད་ནོར་ནི། དུས་བཟང་གི་ལ་དང་ནི་དུས་བཟང་ག་ས་འཇ་ན་ནི་ཆོན། ཆེ་མི་ཀོང་བུ་ཐུར་གི་ནི་བུ་ཕི། པེ་བུ་དང་ཐུར་གི་ནི་བུ་ཕི། ཉིང་ཐུར་ཀ་བ་ཅད་པ་ག་ཧ་ཡ་ཏི་རུ་དང་བ་ར་ཏིག་དང་ཆོ་ཧན་ཁེ་པོ་གེ་ནི་ཨོ་ནི། ནི་ལོ་ཆེ་ཏེ་ཕིན་ཆ་ཨ་ནི་ལོ་ཆེ་ཏེ་ཕིན། ཚོགས་འབུམ་ཏེ་ཕི། མར་མེ་ཏེ་ཕི་ནི། ནི་ཨོ་ནི་གི་དར་ཤིང་ཏེ་འཆར་ནི། ནི་བདུད་རྩི་ནོངས་པ་གམ་མཆོད་རྟེན་སྐོར་ར་ཏེ་དེ་ནི། ལྷ་ཁང་སྐོར་ར་ཏེ་དེ་ནི། གནས་སྐོར་ག་ཏེ་དེ་ནི། ཇ་དྲང་ས་ག་ཇ་དྲང་། ལྟོ་དྲང་ས་ག་ལྟོ་དྲང་། དགོན་པ་ག་ཞབས་ཏོག་ཞུ་ནི། ནི་ཨོ་ནི་གི་ཞལ་འདེབས་ཏེ་ཕི་ནི། ནི་ནད་པ་ཀི་རང་གིན་ཐན་དེ་ནི་བུ་ཡར་དཀོན་མཆོག་ག་མཆོད་པ་ཏེ་ཕི། མར་ངན་སློང་ག་སྦྱིན་པ་ཏེ་ཕིན་ཆ་མེད། འུ་ནུ་བ་ཐམས་ཅད་རང་བཅུད་འདུས་ཐན་དེ་ནི་ལ་ཧང་ད་ཁད་ཀ་དང་འདུས་པའི་ད་ནི་ལ་འུ་ནུ་བསམ་ཁེ་པོ་རི་ལེ་ག་དེན་གི་བཅུད་འདུས་ཆ་ཆུ་མེད། ཚོགས་བསགས་སྒྲིབ་པ་སྦྱང་ད། ཚོགས་བསགས་དང་ནི་ལ་ནི་དགེ་བ་བསགས། སྒྲིབ་པ་སྦྱང་དང་ནི་ལ་སྡིག་པ་དག་པའི་ག་ཐུར། གི་ལམ་མང་གི། མར་མེ་ཕི་ནི་བུ་སྤོས་ཕི་ནི་བུ་ཨོ་མ་གུམ་གུམ་ཡེག་པ་དོ་གནས་སྐོར་དེ་ནི་བུ་ལྷ་ཁང་མཇལ་ནི་བུ་བླ་མ་མཇལ་ནི་བུ་དབང་ཞུ་ནི་བུ་ཆོས་ཞུ་ནི་བུ་ཁྲིད་ཞུ་ནི་བུ་མན་ངག་ཞུ་ནི་བུ་ནད་པ་ཧང་དང་མིན་ཚེ་ཧང་དོ་ཞུ་ནི་བུ་མ་ཎི་བགྲང་ནི་བུ་བཛྲ་གུ་རུ་བགྲང་ནི་བུ་སྤོས་ཐུར་ཕི་ནི་བུ། མདོར་ན་ཤོ། ནད་པ་གི་ཧང་མིན་ཚེ་ཧང་ད་བ་རང་ཨ་ཐན་དེ་ནི་བུ་ལཱས་ཐ་མ་ཐག་ཅིག་ག་དམིགས་ཡུལ་ཤོ། ལཱས་ཐ་མ་ཐག་ཅིག་ག་གྲུབ་འབྲས་འམ་འབྲས་བུ་ཤོ། རང་ག་སྡིག་པ་སྤང་ནི་རང་གི་དགེ་བ་སྒྲུབ། སྡིག་པ་དང་དགེ་བ་སྒྲུབ་པ་ག་ལག་རྗེས་གྲུབ་འབྲས་ཤོ། བསམ་པ་བཟང་པོ་ཐུར་རི་ནི་རང་ག་སེམས་ཁེ་པོ་ལེགས་པོ་ཐུར་རི་ནི་ལ་དང་ནི་ནད་པ་ག་དམིགས་ཡུལ་བུ་འོ་ནི་ཨ་ནི་ཕི་ཅ་བ་བེ་དེན་ངོ་མ་ཤོ་ཨུབ་ཐུར་རི་ལི་ཐུར་ཤེ་གི་ལ་མེ། ཧང་དོ་མིན་ཚེ་ཧང་དོ་ཨ་ནི་བུ་གི་ལམ་མང་གི། མཁྱེན་མ་གི་འདུག་ལ། བླ་མ་པ་གི་ཆོས་ལེན་ད་གནང་ཐ་རང་དེ་ནི་བུ་འདྲ་འདུག་སློབ་མ་པ་གི་ཆོས་ཐེང་ད་ན་ཐ་རང་དེ་ནི་བུ་འདྲ་འདུག་རྒྱུ་དཔལ་འབྱོར་ལེན་ད་ནི་སྦྱིན་པ་ཕི་ནི་བུ་འདྲ་འདུག་ཁྱོད་ལེ་གི་འདུག་ལ། ཡར་དཀོན་མཆོག་ག་མཆོད་པ་ཕི་ནི་བུ་འདྲ་འདུག་མར་ངན་སློང་ག་སྦྱིན་པ་ཕི་ནི་བུ་འདྲ་འདུག་གང་ལྟར་ཀྱང་ཧང་མིན་ཚེ་ཧང་དོ་རང་ཨ་ཐན་དེ་ནི་བུ་མདོར་ན་ཤོ། མདོར་ན་ཤོ། དགེ་བའི་རྩ་བ་འུ་འདྲ་བུ་སྒྲུབ་པ་ག་སྟོབས་ཀྱིས། རང་གི་སྡིག་པ་དང་དགེ་བ་ཧ་གོ་ནི། སྡིག་པ་སྤང་མེ་རེ་བ་ཐུར། དགེ་བ་སྒྲུབ་པའི་རེ་བ་ཐུར། དགེ་བ་དང་སྡིག་པ་ཧ་ཡ་སྤང་བླང་ཨ་བ་ག་གྲུབ་འབྲས་ཤོ། རང་ག་སེམས་མ་ལེགས་པ་ཁེ་བཏུལ་ནི་སེམས་ལེགས་པོ་ག་ཐུང་ང་ད་ནི་འགྱུར་ཅིའམ་སེམས་བཟང་པོ་ཐུར་རི་ལི་རེ་བ་ཐུར་འུ་ནི་ལ་དང་ནི་རེ་བ་བུ་ནད་པ་གི་འོ་ནི་ཨ་ནི་ཕིན་ཆ་འཇུག་གི་ལ་དེན་ངོ་མ་ཆོས་ག་གྲུབ་འབྲས་བུ་ཨུབ་ཐུར་གི་ལ། ཅི་ཡང་ཐན་དེ་ནི་ལ། བླ་མ་གི་ཆོས་སྒྲུབ་ཐན་དེ་ནི་བུ་འདྲ་འདུག་མི་ནག་པའི་ཆོས་སྒྲུབ་ཐན་དེ་ནི་བུ་འདྲ་འདུག་ཆོས་པ་གི་ཆོས་སྒྲུབ་ཐན་དེ་ནི་བུ་འདྲ་འདུག་ནི་ཨོམ་སྤྱིར་བཏང་མི་ནག་པའི་ཆོས་སྒྲུབ་ཐན་དེ་ནི་བུ་འདྲ་འདུག་ཨའི་ཆོས་སྒྲུབ་མཁན་པ་ཐམས་ཅད་རང་རྒྱུ་ཀ་བཅུད་དེ་ནམ་གྲུབ་འབྲས་ཤོ་འུ་ནུ་བསམ་བྱ་གི་ལ། འུ་ནུ་བསམ་མ་ནོངས་པ་ས་ཀིན་ཨའི་བག་སྒྲུབ་པའི་ཁེ་ལེ། སྡིག་པ་སྤང་མེ་མར་པ་ས་ཀིན་སྒྲུབ་པའི་ཁེ་ལེ། དགེ་བ་སྒྲུབ་པའི་མར་པ་ས་ཀིན་ཆོས་སྒྲུབ་པའི་ཁེ་ལེ། རང་ང་སེམས་བཟང་པོ་མ་རེའོ་བར་ཀ་ས་ཀིན་ཆོས་སྒྲུབ་པའི་ཁེ་ལེ། རྒྱུ་མཚན་ཧང་ཡ་དང་ནི་ལ། ཧང་ཨ་ནི་སྡིག་པ་སྤང་མེ་མར་པ་ས་ཀིན་ཆོས་སྒྲུབ་བྱ། ཧང་ཨ་ནི་དགེ་བ་སྒྲུབ་པའི་མར་པ་ས་ཀིན་ཆོས་སྒྲུབ་བྱ། ཧང་ཨ་ནི་ཨའི་བག་སེམས་པ་བཟང་པོ་འགྱུར་བའི་མར་པ་ས་ཀིན་ཆོས་སྒྲུབ་བྱ་ཡ་དག་ཐན་དེ་ནི་ལ། ཆོས་ཐམས་ཅད་ཀ་སྙིང་པོ་ཤུ་འུ་ནུ་གི་ཡོད་ལ། ཆོས་ཐམས་ཅད་ཀ་བཅུད་ཤུ་འུ་ནུ་བསམ་གི་ཡོད་ལ། ཆོས་ཐམས་ཅད་ཀ་སྙོམས་ཧ་ཡ་ནང་ཀ་ནོར་བུ་དའོ་ཤུ་འུ་ནུ་བསམ་གི་ཡོད་ལ། འུ་ནུ་བསམ་གི་པོ་ནོངས་པའི་རེ་ཐན་དེ་ནི་ལ། ཆོས་ཐམས་ཅད་ཀ་སྙིང་པོ་ནོངས་པ་གི་ཡོད་ལ། ཆོས་ཐམས་ཅད་ཀ་བཅུད་ནོངས་པ་གི་ཡོད་ལ། ཆོས་ཐམས་ཅད་ཀ་ནོར་བུ་ནོངས་པ་གི་ཡོད་ལ། མཁྱེན་མ་གི་འདུག་ཨོ་མ་ཨའི་བག་ཐམས་ཅད་ར་འུ་ནུ་བེ་ཏུ་འུ་ནི་ཐུན་འགོ་བཙུགས་ནི་ཉེ་རི་ཕི་ཏུ་ཨ་ནི་ཡིབ་ནི་ཐུན་ཕི་ནི་ངབ་ཀ་ལའི་ཕི་ནི་བུ་འུ་དུག་ནི་བུ་ཐུན་ཕི་ནི་ནི་འོ་ནི་གི་ཏིག་ཏ་རེ་རྒྱུ་དཔལ་འབྱོར་རང་མ་ལག་ནི་བུ་ལེང་ཏ་ཕི་ནི་ག་ཏ་ཕི་ནི་དོང་ཏ་ཕི་ནི་ཙ་ད་ཟ་རེ་འདྲེ་ཁན་པ་ཐམས་ཅད་ར་མདོར་ན་འུ་ནུ་བསམ་ནོངས་པའི་ག་དེན་གི་ཙ་རིག་ཅེ་ཅུ་གི་ལ་མེ་ཨའི་བག་ཆོས་ཐམས་ཅད་ཀ་སྙིང་པོ་བུ་འུ་ནུ་བསམ་ག་ཏན་དུས་པ་ན་མེ། འུ་ནུ་བསམ་ཡོངས་སུ་རྫོགས་པ་མཐར་ཕྱིན་མེ་རེ་ཉེ་ཤ་སངས་རྒྱས་ཅེ་གི་ཡོད་ལ་མེ། ཡ་མཁྱེན་མ་གི་འདུག་འོ་ནན་ཨ་དེ་ཀེ། ཡོམ་ཆོས་ཐམས་ཅད་ཀ་བཅུད་ལྟ་བུ་དུ། ཆོས་ཐམས་ཅད་ཀ་སྙིང་པོ་ལྟ་བུ་དུ། ཆོས་ཐམས་ཅད་ཀ་